རྒྱས་བཀྲ་ཤིས་བདེ་ལེགས། དེ་རིང་ངས་སྦ་ལན་གསར་པ་ཞེས་པའི་སྒྲུང་གཅིག་ཀློག་གི་ཡིན། སྦ་ལན་གསར་པ། དཔལ་སྒྲོན་ཉིན་ལྟར་གད་སྙིགས་སྒྲུག་ཏུ་འགྲོ་བཞིན་ཡོད། མོའི་བསམ་བློའི་ནང་སྦ་ལན་གསར་པ་ཞིག་ཉོ་དགོས་བསམ་བཞིན་ཡོད། མོ་ལ་སྦ་ལན་ཞིག་ཡོད་ཀྱང་དེ་རིལ་ཡོད། མོས་ལྕགས་ཧྲུག་དང་འགྱིག་རིགས་སོགས་བཙོངས་ཏེ་དངུལ་གང་རག་པ་ཆ་ཚང་ནང་ལ་སྤྲོད་ཀྱི་ཡོད། ཡིན་ན་ཡང་དེ་ནས་མོས་དངུལ་ཕྲན་བུ་ཟུར་དུ་ཉར་འགོ་བཙུགས། མོས་སྦ་ལན་ག་དུས་མཐོང་ན་ཡང་སྦ་ལན་དེ་འདྲ་ཞིག་ཉོ་ཐུབ་པ་བྱེད་ཀྱི་ཡིན་སྙམ་གྱི་ཡོད། མོས་ཉིན་ལྟར་རང་གི་དངུལ་གྲངས་ཀ་བརྩི་བཞིན་ཡོད། རྟག་པར་མོའི་གཉིད་ལམ་ནང་སྦ་ལན་གསར་པ་ཞིག་གྱོན་པ་རྨིས་ཡོད། ཉིན་གཅིག་བསྒྲུགས་པའི་གད་སྙིགས་ཆ་ཚང་བཙོངས་རྗེས་མོའི་གྲོགས་པོ་ཚང་མ་ནང་ལ་ལོག་ཕྱིན་པ་རེད། ཡིན་ན་ཡང་མོ་ཁོ་ཚོ་མཉམ་དུ་ལོག་མེད། མོས་ཆུ་ཀ་ལ་ཡོད་སར་ཕྱིན་ནས་ཁྲུས་ཡག་པོ་བརྒྱབ་སྟེ་གྲ་སྒྲིག་ཨང་གསར་བྱས་ནས་ཁྲོམ་ལ་ཕྱིན། ཁྲོམ་ལ་ཚོས་གཞི་སྔོན་པོ་དང་སེར་པོ། དཀར་པོ། དམར་པོ། ལྗང་གུ་སོགས་སྦ་ལན་ཧ་ཅང་མང་པོ་ཡོད། མོ་དེ་ཚོར་ཞིབ་ལྟ་བྱས་ནས་དེ་ཉོ་དགོས་སམ་ཡང་ན་ཕ་གིར་ཉོ་དགོས་ཞེས་ག་རེ་འདེམས་དགོས་མིན་མ་ཤེས་པར་ཡུན་ཙམ་ལྷག་དེ་ནས་མོས་སྦ་ལན་ཞིག་མཐོང་བ་རེད། སྦ་ལན་དེར་ཚོས་གཞི་ཚང་མ་ཡོད་པས་མོ་དགའ་པོ་བྱུང་བ་རེད། མོས་སྦ་ལན་དེ་ཉོས་ནས་དེ་ག་རང་ལ་གྱོན་པ་རེད། མོས་དངུལ་ལྷག་མ་རྣམས་ཀྱིས་རྔན་པ་ཏོག་ཙམ་ཉོས། ནང་ལ་འབྱོར་སྐབས་ས་རུབ་ཟིན། ཨ་ཕས་སྐད་ཤུགས་ཆེན་པོས་གཤེ་གཤེ་བཏང་། ཨ་མས་ཕྱི་པོ་དེ་འདྲ་ག་པར་ཕྱིན་ཡིན་ཞེས་དྲིས། དཔལ་སྒྲོན་ཁུ་སིམ་སིམ་ངང་བཀའ་བཀྱོན་ཉན་ནས་བསྡད། དེ་ནས་མོ་ནང་ལ་འཛུལ་ནས་ཉལ་བ་རེད། མོ་སྦ་ལན་གསར་པ་གྱོན་ནས་གཉིད་ཤོར། ཨ་མས་མོ་ལ་ཉེས་ཆད་གཡོག་སྐབས་དཔལ་སྒྲོན་གཉིད་ཤོར་ན་ཡང་གད་མོ་འཚེར་འཚེར་བཞིན་བསྡད་ཡོད། ཐུགས་རྗེ་གནང་།